ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཤེས་རབ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ཁུལ་གྱི་མཛད་རིམ་རྣམས་ལེགས་པར་གྲུབ་སྟེ། ཁ་སང་ཚེས་28ཉིན་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་སྒ་སྒར་གནམ་ཐང་དུ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་གཙོས་འབྲེལ་ཡོད་མི་སྣ་ཁག་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཟླ་བ་འདི་ཡི་ཚེས་21ཉིན་འགོ་བཙུགས་ཏེ། ལ་དྭགས་ཀྱི་གདུང་ར་བསམ་དགོན་བྱམས་བརྩེ་ཐོས་བསམ་གླིང་དགོན་པ་དང་། ནུབ་ར་གི་བདེ་ཆེན་གླིང་དགོན་པ། ཡ་མ་མགོན་པོ་དགོན་པ་སོགས་སུ་བདུན་ཕྲག་གཅིག་ཙམ་གྱི་རིང་མི་མང་ཁྲི་ཕྲག་མང་པོ་ལ་གསུང་ཆོས་བཀའ་དྲིན་བསྩལ་ཡོད་པ་རེད། འདི་ལོ་ཟླ་བ་དྲུག་པ་ཡི་ཟླ་སྟོད་དུ་བོད་མི་གསུམ་རྒྱ་ནག་ལ་བཙན་ཤེད་ཀྱིས་ཕྱིར་ལོག་བྱས་ཡོད་པའི་སྐབས་དེ་ལ་རྒྱལ་སྤྱི་ཡི་ཤར་ཕྱོགས་ལས་ཁུངས་ཀྱིས་བལ་ཡུལ་གཞུང་ལ་ཞུ་གཏུག་བྱས་ཡོད་ལས་མ་ཟད། དེ་ནི་གནད་དོན་ཚབས་ཆེན་པོ་ཞིག་དང་། ང་ཚོ་སེམས་ཁུར་སྤྲ་མོ་ཡོད་ཅེས་བལ་ཡུལ་དུ་རྒྱལ་སྤྱི་ཡི་ཤར་ཕྱོགས་ལས་ཁུངས་ཀྱི་མགྲིན་ཚབ་པ་ཉི་མའི་གུ་རུ་ལགས་ཀྱིས་བརྗོད་འགི། ཕྱིར་རྩིས་སྤྲོད་བྱས་པ་ནང་ནས་གྲྭ་པ་གཅིག་དང་བུད་མེད་གཉིས་ཡོད་པ་ཁོང་རྣམ་པ་ཐིམ་ཕུ་གནམ་གྲུ་གི་བརྒྱུད་ནས་བལ་ཡུལ་གཞུང་གིས་རྒྱ་ནག་མཐའ་སྲུང་དམག་མི་ལ་རྩིས་སྤྲོད་ནས་ད་ལྟ་རྒྱ་ཡི་བཀའ་གནང་འོག་ཡོད་པ་རེད། ཟླ་བ་འདི་ཡི་ཚེས་27ཉིན་ཨ་རིའི་མངའ་སྡེ་ཝ་ཤིང་ཀྲོན་གྱི་སྤྱི་ཁྱབ་མཆོག་ནས་བོད་རིགས་བཀྲ་ཤིས་རྣམ་རྒྱལ་ལགས་ཝ་ཤིང་ཀྲོན་མངའ་སྡེའི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ལས་དོན་ཚོགས་ཆུང་གི་ཚོགས་མི་ལ་བསྐོ་བཞག་བྱས་འདུག་པ་དང་། ལས་དོན་ཚོགས་ཆུང་དེས་ཝ་ཤིང་ཀྲོན་མངའ་སྡེའི་ནང་ཡོད་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁོངས་ཀྱི་ཨ་རི་བ་ཚོའི་བདེ་དོན་ལ་ལྟ་རྟོག་བྱེད་རྒྱུ་ཡིན་པ་མ་ཟད། གཞུང་གི་འཛིན་སྐྱོང་དང་ཚོང་དོན། ཤེས་ཡོན་བཅས་ཀྱི་ལས་དོན་གྱི་ཐོག་མཐུན་འགྱུར་རོགས་རམ་བྱེད་རྒྱུ་ཡིན་འདུག་སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ནི་ད་ལྟ་ཝ་ཤིང་ཀྲོན་བོད་རིགས་ཚོགས་པའི་ཚོགས་གཙོ་ཡང་ཡིན་ལ། དེ་སྔོན་བལ་ཡུལ་བོད་གཞུང་སྐུ་ཚབ་དོན་གཅོད་ཀྱང་གནང་མྱོང་ཡོད་འདུག་ཡང་བལ་ཡུལ་དུ་བོད་མི་སྐྱབས་བཅོལ་བ་ཚོས་རྒྱ་ནག་ལ་ངོ་རྒོལ་བཀག་སྡོམ་གྱི་ཆེད་ལོ་རེའི་ནང་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་ཙམ་རྒྱ་ནག་གིས་སྤྲོད་རྒྱུ་ཡིན་པ་དང་། དེ་ནི་རྒྱ་ནག་གི་ནང་རྒྱུད་བལ་ཡུལ་ལ་དཔལ་འབྱོར་གྱི་རོགས་སྐྱོར་ལས་འཕར་མ་ཞིག་ཡིན་པ་བལ་ཡུལ་གྱི་བརྒྱུད་ལམ་ཁག་ནང་གནས་ཚུལ་དེ་ཐོན་ཡོད་པ་རེད། གཟའ་ཟླ་བ་ནས་བལ་ཡུལ་དང་རྒྱ་ནག་བར་གྱི་བདེ་སྲུང་གནད་དོན་སྐོར་ཞག་མ་གཉིས་ཀྱི་རིང་འབྲེལ་མོལ་གྱི་སྐབས་སུ། རྒྱ་ནག་གི་ཕྱི་དམག་བདེ་སྲུང་བློན་ཆེན་ཁྲེན་ཀྲི་མིན་གྱིས་སྣེ་ཁྲིད་པའི་རྒྱ་ནག་གི་འཐུས་མི་11ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་འབྱོར་ཡོད་པ་དང་། བལ་ཡུལ་ཕྱོགས་ནས་ནང་སྲིད་དྲུང་ཆེ་ཌོག་ཊར་གོ་བིན་པྲ་སཱད་ཀྱིས་སྣེ་ཁྲིད་ནས། གཙོ་བོ་རྒྱ་ནག་གི་བཀའ་ལྟར་ས་མཚམས་ཀྱི་བདེ་སྲུང་དང་། བལ་ཡུལ་དུ་བོད་མི་སྐྱབས་བཅོལ་བའི་གནད་དོན་གྱི་སྐོར་གླེང་ཡོད་པ་རེད་འགི། རྒྱ་ནག་ནས་དཔལ་འབྱོར་དང་རྒྱུ་དངོས་རོགས་རམ་ལེན་པའི་གི་ཐོག་བལ་ཡུལ་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་ལ་རྒྱུན་འཁྱོངས་བྱེད་རྒྱུ་ཐེ་ཚོམ་མེད་ཅེས་བཤད་འགི། བོད་ནས་འབྲེལ་ཡོད་མི་སྣས་བཤད་པ་ལྟར་ན། བར་ལམ་ཞིག་ནས་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་འཛུགས་སྐྲུན་དང་ཞིག་གསོ་ལ་ཁ་གཡར་ནས། གཙུག་ལག་ཁང་གི་ཁུལ་སྟེང་ཤོད་ཁ་སྐོང་ཚང་མ་སྔོག་བཞིན་ཡོད་པ་དེ་ལ། བོད་མི་ཚོ་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་འདུག་དེ་ཡང་བོད་ཀྱི་ལོ་རྒྱུས་རྣམས་སུ་འཁོད་པ་ལྟར་ན། བོད་ཀྱི་རིན་ཐང་བྲལ་བའི་དངོས་རྫས་མང་པོ་ཞིག་གཙུག་ལག་ཁང་གི་ཀ་བ་དེ་ཚོའི་འོག་ཏུ་སྦས་ཡོད་པའི་སྐོར་འཁོད་ཡོད་པ་རེད། ད་དུང་ཉེ་སྔོན་ཇོ་བོ་རིན་པོ་ཆེའི་དབུ་རྒྱན་ཀྱང་ཕུད་ནས་ཡོད་པ་མི་མང་པོས་མཐོང་ཡོད་འདུག་འབར་མའི་དྲག་པོ་གཞུང་གི་དམག་སྤྱི་ཐན་ཤུ་ཝིན་རྒྱ་གར་གྱི་ས་ཁུལ་ཁག་ཅིག་གི་ནང་ཞག་མ་ལྔ་གི་རིང་ལྟ་སྐོར་དང་། དེ་ནས་རྒྱ་གར་གྱི་སྲིད་བློན་མོ་མིན་སིང་སོགས་ཆབ་སྲིད་མི་སྣ་ཆེ་ཁག་དང་ལྷན་དུ་ཚོགས་འདུ་འཚོགས་པ་ལ། འབར་མའི་དམངས་གཙོ་ཚོགས་པ་དང་རྒྱལ་སྤྱིའི་དམངས་གཙོ་དོན་གཉེར་བ་བཅས་ཀྱིས་རྒྱ་གར་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། རྒྱ་གར་གཞུང་གིས་ཕྱི་ལོ་1990ལོ་ནས་འབར་མའི་ནང་སྙན་གྲགས་ཆེ་བའི་དམངས་གཙོ་དོན་གཉེར་བ་དང་ཞི་བདེའི་གཟེངས་རྟགས་ཐོབ་མྱོང་མི་ལྕམ་ཨང་སན་སུའུ་ཅི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ཡོད་ཀྱང་། ཟླ་བ་འདི་གི་ཚེས་24ཉིན་འབར་མའི་དམག་སྤྱི་ཆེན་མོ་ཐན་ཤུ་ཝིན་ཉི་མ་ལྔ་གི་རིང་རྒྱ་གར་དུ་ལྟ་སྐོར་ལ་མགྲོན་འབོད་བྱས་པ་དང་། དེ་ནས་ཆེས་མཐོའི་དཔོན་རིགས་ཁག་དང་ལྷན་དུ་འདུ་འཛོམས་བྱས་པ་བཅས་ནི། འབར་མའི་ནང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལམ་ལུགས་ལ་མནར་གཅོད་གཏོང་བ་རེད་ཅེས་རྒྱ་གར་གཞུང་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད། དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།